རྒྱ་གར་གྱི་ནང་ལ་རིང་མིན་ཕྱི་ཟླ་4པའི་ཚེས་19ནས་འགོ་འཛུགས་ཀྱིས་གཟའ་འཁོར་བདུན་གྱི་དུས་རིམ་གྱི་ནང་ལ། རྒྱལ་ཡོངས་འོས་བསྡུ་ཆེན་མོ་དེ་གནང་གི་ཡོད་པ་དེའི་ནང་ལ། འོས་ཤོག་ཐེངས་དང་པོར་འཕེན་མཁན་ན་གཞོན་མི་གྲངས་ས་ཡ་18ལྷག་ཙམ་ཞིག་ཡོད་པའི་ཚོད་དཔག་གནང་གི་ཡོད་པ་རེད། རྒྱ་གར་གྱི་སྲིད་བློན་དང་པོ་ཇོ་ཧར་ལཱལ་ནེ་རུ་ནས་བཟུང་ལས་ཐོག་སྲིད་བློན་ན་རེན་དྲ་མོ་དི་ནི་སྲིད་བློན་ལས་དུས་གསུམ་པ་ཞིག་གི་ཆེད་དུ་འགྲན་ཞུགས་གནང་མཁན་ཐོག་མ་དེ་ཆགས་ཀྱི་ཡོད་པ་དང་། ཁོང་གིས་འོས་བསྡུ་ཉིན་ཤས་ཀྱི་སྔོན་དུ་གལ་སྲིད་ཁོང་རང་ལ་རྒྱལ་ཁ་ཐོབ་པ་ཡིན་ན་མི་མང་ཚོ་ལ་འཚོ་རྟེན་ལས་ཀའི་གོ་སྐབས་གསར་སྐྲུན་ཐེ་བའི་སྤྱི་ཚོགས་ཕན་བདེའི་ལས་གཞི་ཁག་རྒྱ་སྐྱེད་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། སྲིད་བློན་མོ་དི་ཡིས་ཁས་ལེན་གནང་པ་དེ་དག་ནི་ད་རེས་འོས་ཤོག་ཐོག་མར་འཕེན་མཁན་གྱི་གྲས་ལོ་ན་22སོན་པ་ཡཤ་རཱཇ་སིང་ལྟ་བུའི་མི་མང་ན་གཞོན་ཚོའི་རེ་འདུན་གཙོ་བོ་དེ་ཡིན་པ་དང་། ཁོང་གིས་འཚོ་བའི་གོ་སྐབས་བཟང་བ་ཞིག་གི་རེ་འདུན་གྱི་ཐོག་ནས་བྲེལ་ཟིང་ཆེ་བའི་རྒྱལ་ས་ལྡི་ལིའི་ནང་ལ་གནས་སྤོ་བྱས་ཏེ། རྒྱ་གར་གཞུང་གིས་ཁོང་ལྟ་བུའི་ན་གཞོན་ཚོའི་དཀའ་ངལ་དེ་དག་མཁྱེན་རྟོགས་ཡོང་བའི་རེ་འདུན་གནང་གི་ཡོད་པ་རེད། Like, they should provide more programs regarding education and employment because དེང་སང་ན་གཞོན་མང་པོ་ཞིག་ལ་ཤེས་ཡོན་ཡོད་ཀྱང་ལས་ཀ་ཡག་པོ་ཐོབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་གཞུང་གིས་ཤེས་ཡོན་དང་འཚོ་རྟེན་ལས་ཀ་གསར་སྐྲུན་བྱེད་པའི་ལས་གཞི་ཁག་མང་དུ་གཏོང་དགོས་ཀྱི་རེད། དེ་བཞིན་རྒྱལ་ས་ལྡི་ལི་ས་གནས་གྲོང་མི་ཨ་ནམ་ཁཱན་གྱིས་ཀྱང་རེ་འདུན་དེ་མཚུངས་ཤིག་གནང་གི་ཡོད་པ་རེད། मैं 21 साल की हूँ। ང་རང་ལོ་ན་21སོན་ཀྱང་ད་ལྟ་བར་དུ་ལས་ཀ་མ་ཐོབ་པ་བསྡད་ཡོད། ད་རེས་འོས་བསྡུ་འདིའི་ནང་ལ་འོས་ཤོག་ཐོག་མར་འཕེན་གྱི་ཡོད། བུ་མོ་ཨ་ནམ་ནི་བུ་ཕྲུག་བདུན་ཡོད་པའི་ཁྱིམ་ཚང་ཞིག་ནས་ཡིན་པ་དང་། ཁོང་གིས་རང་གི་ཁྱིམ་ཚང་ལ་རོགས་འདེགས་བྱེད་འདོད་ཡོད་ཀྱང་། སྔ་ལོ་མཐོ་རིམ་སློབ་གྲྭ་ཐོན་པ་ནས་བཟུང་ལས་ཀའི་གོ་སྐབས་མ་ཐོབ་པར་དཀའ་ངལ་འཕྲད་བཞིན་པ་རེད། इतने लोग, इतने लोगों ने पढ़ाई करी। ང་ཚོས་མི་མང་ལ་ལས་ཀའི་གོ་སྐབས་སྤྲོད་ཐུབ་པའི་གཞུང་ཞིག་གི་རེ་བ་བྱེད་ཀྱི་ཡོད། དེང་སང་ཤེས་ཡོན་མཐར་སོན་པའི་ན་གཞོན་མང་པོ་ཞིག་ལ་ལས་ཀ་ཐོབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ང་རང་འོས་ཤོག་ཐོག་མར་འཕེན་མཁན་ཞིག་ཡིན་པའི་ཆ་ནས། ངས་ན་གཞོན་ཚོ་ལ་རྒྱབ་སྐྱོར་བྱེད་མཁན་གཞུང་ཞིག་ལ་འོས་ཤོག་འཕེན་གྱི་ཡིན། རྒྱ་གར་གཞུང་གི་གྲངས་ཐོ་ཁག་ལ་གཞིགས་ན། ཕྱི་ལོ་2022ནས་24འི་ནང་ལ་ལོ་ན་15ནས་29སོན་པའི་རྒྱ་གར་གྱི་གྲོང་ཁྱེར་གྱི་ན་གཞོན་བརྒྱ་ཆ་16ལྷག་ཙམ་ལ་ལག་རྩལ་ཤེས་ཚད་དམའ་བའམ་ཡང་ན་གླ་ཕོགས་ཐོབ་པའི་ལས་ཀ་མ་ཐོབ་པའི་དཀའ་ངལ་འཕྲད་ཡོད་པ་རེད། འོན་ཀྱང་གྲོང་ཁྱེར་གྱི་བྲེལ་ཟིང་འུར་ཟིང་གི་ཕྱི་རོལ་དུ་ས་ར་ན་གྲོང་གསེབ་ཀྱི་ནང་ལ་འཚོ་སྡོད་ལོ་ན་19སོན་པ་ཨ་མན་ཡ་དབ་ཀྱིས་ལོ་མང་གི་རིང་ལ་ཁྱིམ་ཚང་གི་ས་ཞིང་འདེབས་ལས་གནང་ཡོད་པ་དང་། རིང་མིན་བྱེད་ཉེར་ཡོད་པའི་འོས་བསྡུ་འདིའི་ནང་ལ་ཁོང་གི་རེ་འདུན་གཙོ་བོ་དེ་ནི་རྒྱ་གར་གཞུང་གིས་ས་ཞིང་གི་ཐོག་ལ་ལས་རྩོལ་བྱེད་མཁན་ཞིང་པ་མི་མང་རྣམས་ཀྱི་དཀའ་སྡུག་མཁྱེན་རྟོགས་ཡོང་བའི་རེ་འདུན་དེ་ཡིན་པ་རེད། हम ये चाहते हैं जो भी सरकार आए ཞིང་པ་མི་མང་ཚོས་ཉིན་མཚན་མེད་པར་དཀའ་ངལ་རྒྱག་གི་ཡོད་ཀྱང་། ཁོང་ཚོའི་དཀའ་སྤྱད་འབད་བརྩོན་དང་མཚུངས་པའི་ཁེ་ཕན་ཐོབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་རྒྱ་གར་གཞུང་གིས་ཞིང་པ་ཚོ་ལ་སྟོན་འབྲས་བཟང་བ་ཡོང་བ་དང་། ང་ཚོའི་སྟོན་འབྲས་ལ་རིན་གོང་དྲང་བདེན་ཞིག་ཐོབ་རྒྱུར་དམིགས་པའི་སྲིད་ཇུས་ལག་ལེན་བསྟར་རྒྱུ་དེ་གལ་ཆེན་པོ་རེད། उसको अच्छे दाम मिले। དེའི་བར་ན་རོའི་ཊར་གསར་ཁང་གིས་འདི་ལོ་རྒྱ་གར་གྱི་གྲོང་གསེབ་ས་ཁུལ་ཁག་གི་ཁྱིམ་ཚང་གི་གནས་སྟངས་ལ་དཔྱད་ཞིབ་བྱས་པར་གཞིགས་ན། དེ་སྔོན་ཏོག་དབྱིབས་ནད་རིམས་ཀྱི་དུས་སྐབས་ཀྱི་སྔོན་གྱི་གནས་སྟངས་དང་བསྡུར་བ་ཡིན་ན། རྒྱ་གར་གྱི་ཞིང་པ་མི་མང་གི་ཡོང་འབབ་དེ་ཇེ་མཐོར་འགྲོ་མ་ཐུབ་པར་ལྷག་ཡོད་པ་རེད། མཐའ་དོན་དུ། འདི་ལོ་རྒྱ་གར་རྒྱལ་ཡོངས་ཀྱི་འོས་བསྡུ་ཆེན་མོ་འདི་ནི་ཕྱི་ཟླ་4པའི་ཚེས་19ནས་འགོ་འཛུགས་ཀྱིས་ཕྱི་ཟླ་6པའི་ཚེས་1གི་བར་དུ་དུས་རིམ་ཁག་བདུན་གྱི་ནང་ལ་གནང་གི་ཡོད་པ་དང་། འོས་བསྡུའི་གྲུབ་འབྲས་ཁག་ཕྱི་ཟླ་6པའི་ཚེས་4འི་ཉིན་མོ་གྲངས་བཤེར་གནང་སྟེ། དེའི་ཉིན་མོ་གསལ་བསྒྲགས་གནང་རྒྱུའི་འཆར་གཞི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།